ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་བོད་རྒྱལ་ལོ་2144། རང་ཉིད་མེ་བྱ་ལོ་ཡི་བོད་ཟླ་3པ་གི་ཚེས་30དང་ཕྱི་ལོ་2017ལོ་གི་ཕྱི་ཟླ་5པ་གི་ཚེས་25རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ཁག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་སྦེང་ལོར་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཞབས་སོར་འཁོད་ཡོད་པ། རྒྱལ་བ་ཀརྨ་པ་མཆོག་གདན་ས་རུམ་བཏེག་ཙམ་མ་གཏོགས་གཞན་ས་ཁུལ་གང་དུ་ཡང་རང་དབང་གིས་ཕེབས་ཆོག་པའི་རྒྱ་གར་ནང་སྲིད་ལྷན་ཁང་གིས་གྲོས་འཆར་བཏོན་པ། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཐུག་འཕྲད་ཀྱིས་བོད་དོན་གླེང་བ། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་ལ་ཨ་རིའི་བུད་མེད་མེ་གན་ཧ་ཝར་ལགས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དོ་སྣང་གི་སྐོར་ལ་གླེང་བ་བཅས་ལས་རིམ་ཁག་རིམ་པས་ཉན་རོགས་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་སྦེང་ལོར་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་ཅིང་། India Express ཞེས་པའི་གི་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གྱིས་ཕྱི་ཚེས་24ནས་གནས་ཚུལ་སྤེལ་བ་ལྟར་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་རེས་གཟའ་ལྷག་པ་ཡི་ཉིན་གྱི་India Express ཡིས་གོ་སྒྲིག་གནང་བའི་གི་India Express Adda ཟེར་ལས་ཀྱི་གླེང་སྟེགས་ཀྱི་ཐོག་དམིགས་བསལ་སྐུ་མགྲོན་དུ་གདན་ཞུ་གནང་ཡོད་པ་རེད། དེའི་སྐོར་ཞིབ་ཕྲ་གནས་ཚུལ་ང་ཚོའི་ས་གནས་གསར་འགོད་པ་སངས་རྒྱས་རྒྱ་མཚོ་ཡིས་གཏོང་བ་ཞིག་ལ་ཉན་རོགས་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་གྱི་ལེགས་པར་གྲུབ་སྟེ་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་པ་དང་། དེ་རིང་སྤྱི་ཚེས་24ཉིན་རྒྱ་གར་གྱི་བང་ཆེན་གསར་ཁང་གི་ལས་བྱེད་རྣམས་ལ་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་གྱི་ལེགས་པར་གྲུབ་སྟེ་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། དེ་རིང་སྤྱི་ཚེས་24ཉིན་རྒྱ་གར་གྱི་བང་ཆེན་གསར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། གསར་ཁང་དེའི་ལས་བྱེད་དང་འབྲེལ་ཡོད་མི་སྣ་རྣམས་ལ་བླང་དོར་གྱི་ལམ་སྟོན་བཀའ་སློབ་སྩལ་ཡོད་པ་དང་། གསར་ཁང་དེས་བརྗོད་དོན་དུ། འཛམ་གླིང་ཁྱོན་ཡོངས་ཀྱི་ཞི་བདེའི་བང་ཆེན་ཞིག་ཏུ་ངོས་འཛིན་དང་བརྩི་བཀུར་ཞུ་བཞིན་པའི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ནས་བཙན་བྱོལ་དུ་ཕེབས་ཏེ་སྤྱི་ལོ་1959ལོའི་ཟླ་བ་3པའི་ཚེས་31ཉིན་རྒྱ་གར་གྱི་ས་ཐོག་ཏུ་ཐེངས་དང་པོར་ཞབས་ཀྱིས་བཅགས་ཡོད་པ་དང་། མགོན་པོ་གང་ཉིད་མཆོག་གིས་ཁོང་ནས་རྒྱ་གར་དུ་ཡུན་རིང་བོར་རྒྱུན་བཞུགས་གནང་མཁན་གྱི་སྐུ་མགྲོན་གཙོ་བོ་ཞིག་ཆགས་ཡོད་པ་སོགས་ཀྱི་སྐོར་བརྗོད་ཡོད་པ་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་དོན་དུ། ང་ཚོ་འགྲོ་བ་མིའི་རིགས་ཐེར་འབུམ་བདུན་ཡོད་པ་ཚང་མ་འགྲོ་བ་མིའི་རིགས་གཅིག་གྱུར་ཡིན་བསམ་པའི་འདུ་ཤེས་གོང་མཐོར་གཏོང་རྒྱུ་འདི་ཡིན། ང་ཚོ་ཚང་མས་བདེ་སྐྱིད་ཀྱི་འཚོ་བ་ཞིག་ལ་རོལ་འདོད་པ་དང་དཀའ་ངལ་མི་འདོད་པ་ནི་གཅིག་གྱུར་ཡིན། དེང་སྐབས་འཛམ་གླིང་ནང་གི་དཀའ་ངལ་ཧ་ཅང་མང་བོ་ཞིག་ཡོད་པ་དེ་དག་གཙོ་བོ་མཐར་ཐུག་ན་མིས་རང་གིས་བཟོས་པའི་དཀའ་ངལ་ཞིག་ཆགས་ཡོད་པ་རེད། ང་ཚོས་བཟང་ཕྱོགས་ནས་རེ་བ་རྒྱག་ས་ཞིག་ཡོད་པ་ནི། ཚན་རིག་པ་ཚོས་བརྟག་དཔྱད་བྱས་པ་བརྒྱུད། མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ལྡན་པ་ཞིག་ཡིན་པ་ར་སྤྲོད་ཐུབ་ཡོད་པ་དེ་ཡིན་པ་དང་། གནས་ཚུལ་དེ་གོ་མ་ཐག་ང་ཚོས་འབད་བརྩོན་བྱས་པ་བརྒྱུད། འགྲོ་བ་མིའི་གཤིས་རྒྱུད་ལ་ཡོད་པའི་གཞི་རྩའི་བཟང་བའི་རིན་ཐང་དེ་དག་གོང་མཐོར་གཏོང་ཐུབ་པ་འདུག་བསམ་པའི་ངེས་པ་སྔར་བས་ཆེ་རུ་འགྲོ་བ་དང་། དུས་རབས་21པ་འདི་བྱམས་བརྩེ་ལྡན་པའི་དུས་རབས་ཤིག་ཏུ་བསྒྱུར་དགོས་པ་དང་། དེ་ལྟར་ཡོང་བའི་གཞོན་སྐྱེས་ཕོ་མོ་ཚང་མས་འགན་འཁུར་ལེན་དགོས། དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་ཕྱི་དངོས་པོའི་འཛུགས་སྐྲུན་ཡར་རྒྱས་གཙོ་བོར་བྱས་པ་ལས། ནང་བསམ་བློའི་རིན་ཐང་ཐོག་དོ་སྣང་བྱེད་ཀྱི་མེད་པར་བརྟེན། དེང་དུས་ཀྱི་ཤེས་ཡོན་དེས་ནང་སེམས་ཀྱི་རིན་ཐང་གོང་མཐོར་གཏོང་རྒྱུའི་སློབ་གསོ་འདང་ངེས་ཤིག་མེད། གལ་ཏེ་ང་ཚོས་མིའི་རྣམ་དཔྱོད་དེ་ཉིད་བེད་སྤྱོད་བྱས་ཏེ། མིའི་བསམ་བློའི་རིན་ཐང་གི་ནུས་པ་གོང་མཐོར་གཏོང་ཐུབ། དེར་བརྟེན་འགྲོ་བ་མིའི་རིགས་ལ་ཡོད་པའི་བཟང་བའི་ཡོན་ཏན་གོང་མཐོར་བཏང་སྟེ། འགྲོ་བ་མིའི་རིགས་ལ་བདེ་སྐྱིད་བསྐྲུན་ཐབས་བྱ་རྒྱུ་ནི་ངེད་ཀྱི་འགན་འཁུར་དང་པོ་སོགས་ཡིན་པར་གསུངས་ཡོད། So long we are human beings, so long we are social animal, we need ག་ཚོད་ད་warmth རེད། ག་ཚོད compassion. Compassion brings you inner peace, mental peace. That also, you see, immense sort of helpful to maintain good health. Now scientists, medical scientists, they say constant anger, constant sort of fear, and too much stress is very bad for our health. དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་མི་ཚེའི་ནང་དུ་འགན་འཁུར་ཆེན་པོ་གསུམ་སྟེ། བྱམས་དང་སྙིང་རྗེ་ལ་སོགས་པའི་འགྲོ་བ་མིའི་རིགས་ཀྱི་རིན་ཐང་གོང་མཐོར་གཏོང་བ་དང་། འཛམ་གླིང་གི་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་ཡར་རྒྱས་གཏོང་བ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་། བོད་ཀྱི་རང་བྱུང་གི་ཁོར་ཡུག་སྲུང་སྐྱོབ་བྱེད་པ་བཅས་ཀྱི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། ཡང་དཔལ་རྒྱལ་བ་ཀརྨ་པ་མཆོག་གདན་ས་རུམ་བཏེག་ཕུད། གཞན་ས་ཁུལ་གང་དུ་ཡང་རང་དབང་གིས་ཕེབས་ཆོག་པའི་རྒྱ་གར་ནང་སྲིད་ལྷན་ཁང་གིས་གྲོས་འཆར་བཏོན་གནང་འདུག་དེ་རིང་ཕྱི་ཟླ་5པ་གི་ཚེས་24ཉིན་རྒྱ་གར་གྱི་བརྒྱུད་ལམ་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ལྟར། རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་སུ་གནས་པའི་གི་གདན་ས་རུ་འདུས་ཕུད་པའི་གཞན་རྒྱ་གར་གྱི་ས་ཁུལ་གང་དུ་ཡང་རྒྱ་གར་དབུས་ལྡི་ལི་གཞུང་ལ་ཆོག་མཆན་ཞུ་མི་དགོས་པར་རང་དབང་གིས་ཕེབས་ཆོག་རྒྱུ་ཡི་སྐོར་ལ། རྒྱ་གར་གྱི་ནང་སྲིད་ལྷན་ཁང་གིས་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་ལ་གྲོས་འཆར་ཕུལ་ཚར་ཡོད་པ་རེད་འདུག་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་དེའི་ནང་དུ་རྒྱ་གར་གྱི་སྲིད་བློན་མོ་དི་ཡི་ཚོགས་གཙོ་དང་། དེ་བཞིན་ནང་སྲིད་བློན་ཆེན་དང་ཕྱི་སྲིད་བློན་ཆེན། བདེ་སྲུང་བློན་ཆེན། དཔལ་འབྱོར་བློན་ཆེན་སོགས་ཚུད་ཡོད་པའི་གི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་གནད་དོན་གྱི་ཐོག་ལ་ཐག་གཅོད་མཁན་གྱི་ཆེས་མཐོའི་ཚོགས་ཆུང་ཞིག་ཡིན་པ་རེད་འདུག་གོང་ཞུས་ནང་སྲིད་བློན་ཁང་གི་གྲོས་འཆར་ལ་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་དེ་ཡི་མོས་མཐུན་བྱུང་ཚེ། རྒྱལ་བ་ཀརྨ་པ་མཆོག་གདན་ས་རུ་འདུས་ཕུད་པའི་གི་གཞན་རྒྱ་གར་གྱི་ས་གནས་ཁག་གང་དུ་ཡང་སྔོན་ལྟར་ལ་ཆོག་མཆན་ཞུ་མི་དགོས་པར་རང་དབང་གི་ཐོག་ནས་ཕེབས་ཆོག་པ་རེད་ཅེས་ནང་སྲིད་ལྷན་ཁང་གི་དཔོན་རིགས་ཤིག་གིས་གསུངས་ཡོད་པ་བརྒྱུད་ལམ་ཁག་གིས་ལུང་འདྲེན་བྱས་འདུག་ཡང་སྒང་ཏོག་ཁུལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡི་འཐུས་མི་རྣམས་ནས་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་སུ་གོང་ས་མཆོག་མོན་རྟ་དབང་དུ་གདན་འདྲེན་ཞུས་པ་ལ་ཐུགས་རྗེ་ཆེ་ཞུས་སྐོར་གསུངས་ཡོད་པ། པ་སངས་ཚེ་རིང་ལགས་ཀྱིས་གཏོང་བའི་ས་གནས་ནས་གནས་ཚུལ་ཞིག་ཉན་རོགས་ཞུ། ཟླ་བ་འདིའི་ཕྱི་ཚེས་20་ནས་22་བར་ཉིན་གྲངས་གསུམ་རིང་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་གི་སྣེ་ཁྲིད་འོག་རྒྱ་གར་དང་བོད་ཀྱི་ས་མཚམས་སུ་ཆགས་པའི་མངའ་སྡེ་ཁག་ལྔའི་སྤྱི་ཁྱབ་བློན་ཆེན་གྱིས་ས་མཚམས་ཁག་ཏུ་མ་འོངས་འཛུགས་སྐྲུན་ལས་འཆར་དང་མངའ་སྡེ་དེ་དག་དང་རྒྱ་གར་དབུས་ནང་སྲིད་ལྷན་ཁང་བར་འབྲེལ་བ་དམ་ཟབ་ཡོང་ཆེད་ཀྱི་གཞུང་འབྲེལ་ཚོགས་འདུ་ཞིག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འཚོགས་བཞིན་པ་དང་སྟབས་བསྟུན། དེ་རིང་ཕྱི་ཚེས་21་ཉིན་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་ལགས་ཀྱི་སྣེ་ཁྲིད་འོག་སྒང་ཏོག་ནང་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དྲུག་གི་ཚོགས་གཙོ་རྣམ་པས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་བཞུགས་གནས་མགྲོན་ཁང་དུ་ཆེད་བཅར་གྱིས་ཁོང་ལ་འཚམས་འདྲིའི་མཇལ་དར་དང་ཕྱག་རྟགས་འབུལ་གནང་དང་འབྲེལ། ཉེ་བའི་ཆར་ཁོང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་མཐོང་དང་གུས་བཀུར་ཆེ་བཞེས་ཐོག་ཨ་རུ་ན་ཅལ་མངའ་སྡེའི་ནང་གདན་ཞུ་གནང་པ་ཙམ་དུ་མ་ཟད། སྐབས་དེ་དུས་ཁོང་ནས་རྒྱ་གར་དང་བོད་ཀྱི་ས་མཚམས་ལས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཟེར་བར་ང་ཚོས་ངོས་ལེན་མེད་གསུངས་ནས་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་གནང་བར་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུས་པར། ཁོང་ནས་ཀྱང་མུ་མཐུད་དེ་བོད་དོན་ཐོག་རྒྱབ་སྐྱོར་ཞུ་རྒྱུ་དང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་མྱུར་མགྱོགས་འབྲས་ལྗོངས་ནང་ཞབས་སོར་འཁོད་ཐུབ་རྒྱུའི་ཆེད་རྒྱབ་སྐྱོར་ཞུ་གི་ཡིན་ཞེས་གསུངས་ཡོད་སྐོར། སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་ནས་འགྲེལ་བརྗོད་གནང་དོན། ད་ང་ཚོ་གཙོ་བོ་དེ་བཅར་ཡ་དེ་ཨ་རུ་ན་ཅལ་པར་དེཤ་སྐུ་མདུན་ཆིབས་བསྒྱུར་གནང་ཡོད་སྐབས་ལ། ཨ་ནི་ཁོ་རང་གི་ཧ་ལས་པའི་གི་སྐུ་མདུན་ལ་ཆེ་མཐོང་དང་། ད་ག་ནང་བཞིན་པའི་གི་ཕ་གི་གོ་སྒྲིག་ཡག་པོ། དེ་ཙམ་མ་ཟད་པའི་དེ་ནས་བོད་དང་རྒྱ་གར་གྱི་ས་མཚམས་སྐོར་ལ་ཨ་ནི་བཀའ་སློབ་ཤུགས་ཆེན་པོ་ཞིག་གནང་ཡོད་དེ། དེ་ཚོ་ཆེད་དུ་ང་ཚོ་ཐུགས་རྗེ་ཆེ་ཞུ་ག་ཨ་ནི་ང་ཚས་ཨ་ནི་སྒང་ཏོག་ང་ཚོའི་ཚོགས་པ་དྲུག་ག་དུས་ཡིན་ན་མཉམ་དུ་བཅར་གྱི་ཡོད་རེད། དབུས་གཙང་མདོ་སྟོད་མདོ་སྨད་ཨ་ནི་གཞོན་ནུ་བུད་མེད་རང་དབང་ལྡན་པའི་ལས་འགུལ་བཅས་ང་ཚོ་དེ་འདྲ་བཅར་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཐུག་འཕྲད་ཀྱིས་བོད་ཀྱི་གནས་སྟངས་སྐོར་ལ་ཞུ་གཏུག་ཤུགས་ཆེ་བྱས་འདུག་ཕྱི་ཚེས་23་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་གྲོས་ཚོགས་ནང་ལ་བཅར་ནས་ཨ་རིའི་ཡུ་ཊ་མངའ་སྡེའི་གྲོས་ཚོགས་གོང་མའི་གི་འཐུས་མི་སྐུ་ཞབས་མའིག་ལི་དང་གྲོས་ཚོགས་གོང་མའི་གི་ཚོགས་གཞོན་སྐུ་ཞབས་ཨོ་རི་ཧ་ཆ་དང་ཐུག་འཕྲད་གནང་སྟེ་བོད་ཀྱི་གནས་སྟངས་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་རེད། ཉིན་དེའི་ཕྱི་དྲོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་སྲིད་སྐྱོང་མཆོག་ལ་གསོལ་སྟོན་ཞིག་བཤམས་སྐབས་བོད་རིགས་བརྒྱ་ཕྲག་བརྒལ་བ་དང་དེ་བཞིན་བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་མེག་གྷོ་ཝན་དང་། དེ་སྔ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་རིའི་གཞུང་ཚབ་གནང་མྱོང་མཁན་སྐུ་ཞབས་ཧར་ཕར་སོགས་མི་སྣ་གྲགས་ཅན་མང་པོ་ཡང་མཉམ་ཞུགས་གནང་ཡོད་པ་རེད། དེ་གི་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གོང་ས་མཆོག་དང་མཇལ་འཕྲད་གནང་དགོས་སྐོར་འཁོད་པའི་གི་རྩོམ་ཡིག་ཞིག་ཀྱང་དྲ་རྒྱ་བརྒྱུད་ལམ་ཐོག་སྤེལ་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ལ་ཌོག་ཊར་ཨམ་བེ་ད་ཀར་སྐུ་འཁྲུངས་ནས་མི་ལོ་125་འཁོར་བའི་གི་རྗེས་དྲན་གྱི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཀྱི་ཐོག་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པའི་གི་སྐོར་པད་མ་དངོས་གྲུབ་ཀྱིས་གཏོང་བའི་གནས་ཚུལ་ཞིག་ལ་ཉན་རོགས་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེའི་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་དུ་རྒྱ་གར་གྱི་སྙན་གྲགས་ཆེ་བའི་ཌོག་ཊར་ཨམ་བེད་ཀར་དམ་པ་དེ་ཉིད་སྐུ་འཁྲུངས་ནས་ལོ་ངོ་125་འཁོར་བའི་རྗེས་དྲན་གྱི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་དབུ་བཞུགས་ཀྱིས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་སོང་། ཨ་ཙི་དེ་ག་ཚོད་ཞུ་ན་self confidence. Many occasion when I give some talk to follower of Doctor Ambedkar, I always emphasize they should develop self confidence, work hard, and through education, various sort of ག་སོ་ད་ག་སོ་དེ་མིན་different fields. So through education, you should be equal. དེ་ཡང་ད་རིང་ཕྱི་ཚེས་23ཉིན་སྦེང་ལོར་གྲོང་ཁྱེར་ནང་གི་ཨམ་བེད་ཀར་བྷ་ཝན་ཞེས་པའི་ཚོགས་ཁང་ཆེན་མོའི་ནང་དུ་སྤྱི་ཚོགས་དྲང་བདེན་དང་ཨམ་བེད་ཀར་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་འདིའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་དུ། རྒྱ་གར་གྱི་སྤྱི་ཚོགས་ནང་རིགས་རུས་དབྱེ་འབྱེད་ཀྱི་དཀའ་ངལ་འཕྲད་བཞིན་པ་དེ་ཉིད་ཞིང་བྲན་ལམ་ལུགས་དང་འབྱོར་ལྡན་གྱི་དབང་ཤུགས་འོག་བྱུང་བ་ཞིག་ཡིན་པ་དང་། དཀའ་ངལ་དེ་སེལ་ཐབས་སུ་རང་ཡིད་ཆེས་དང་ཤེས་ཡོན་སློབ་སྦྱོང་གི་ཐོག་ནས་དཀའ་ངལ་དེ་སེལ་ཐུབ་རྒྱུ་ཡིན་པའི་བཀའ་གནང་སོང་ལ། རྒྱ་གར་གྱི་ནང་རིགས་རུས་དབྱེ་འབྱེད་ཐོག་འཐབ་རྩོད་ཀྱི་གདོང་ལེན་གནང་མཁན་ཌོག་ཊར་ཨམ་བེད་ཀར་དམ་པ་དེ་ཉིད་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གུས་བརྩི་རྒྱ་ཆེ་ཞུ་བཞིན་པ་དང་། གང་ཉིད་རྒྱ་གར་གྱི་རྩ་ཁྲིམས་བྱེད་པོ་ཞིག་ཡིན་པ་མ་ཟད། ཁྲིམས་རྩོད་པ་དང་དཔལ་འབྱོར་རིག་པ་བ་ཞིག་ཡིན་ཅིང་། ཁོང་གི་ལྟ་གྲུབ་དེ་དག་མི་མང་པོ་ཞིག་གིས་མིག་ཕྱེ་སྟེ་ཕན་ཐོགས་ཆེན་པོ་བྱུང་ཡོད་པ་མ་ཟད། ད་དུང་ཁོང་གིས་རྒྱ་གར་ནང་ནང་ཆོས་སླར་གསོའི་མཛད་རྗེས་བཞག་པ་སོགས་ཀྱི་སྐོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་སོང་། He, I think almost the person who bring revival of ancient one of India's religion, that is Buddha Dharma. ལྷན་ཚོགས་འདིའི་ཐོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སི་ཏཱ་ར་མ་ཡ་དང་། རྒྱ་གར་དབུས་ཀྱི་གྲོས་ཚོགས་འཐུས་མི་མ་ལི་ཀ་ཨར་ཇུན་ཀ་གེ་བཅས་ནས་ཌོག་ཊར་ཨམ་བེད་ཀར་ཁོང་ཉིད་རྒྱ་གར་གྱི་རྩ་ཁྲིམས་བྱེད་པོ་ཞིག་ཡིན་པ་དང་། གང་ཉིད་རྒྱ་གར་ཡར་རྒྱས་ཀྱི་ཐོག་ཐུགས་ཁུར་བཞེས་གནང་ཡོད་པ་མ་ཟད། ལྷག་པར་དུ་སྤྱི་ཚོགས་ནང་རིགས་རུས་དབྱེ་འབྱེད་ཀྱི་ཐོག་འདྲ་མཉམ་ཡོང་ཐབས་སུ་ཐབས་ཤེས་འབད་བརྩོན་གནང་ཡོད་ན་ཡང་། ད་དུང་དཀའ་ངལ་དེ་སེལ་མ་ཐུབ་པར་ལྷག་ཡོད་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ཐོག་ནས་བོད་དོན་འཐབ་རྩོད་གནང་བཞིན་པའི་རླབས་ཆེན་མཛད་རྗེས་ལ་བསྔགས་བརྗོད་གནང་སོང་། The Dalai Lama is an inspiration to everyone for his untiring efforts to promote the cause of Buddhism and Tibet through the principles of non-violence and ahimsa. དེ་བཞིན་ཡང་ལྷན་ཚོགས་འདིའི་ཐོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྤྱི་ཚོགས་བདེ་དོན་ཡར་རྒྱས་བློན་ཆེན་ཨན་ཇེ་ན་ཡིས་ལྷན་ཚོགས་དེའི་གལ་གནད་རང་བཞིན་དང་ལྷན་ཚོགས་དེ་གོ་སྒྲིག་ཞུ་དགོས་པའི་བརྒྱུད་རིམ་སོགས་ཀྱི་སྐོར་འགྲེལ་བརྗོད་གནང་སོང་། དེ་མིན་ལྷན་ཚོགས་འདིའི་ཐོག་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་སྙིང་རྗེ་ཞེས་པའི་ཕྱག་དེབ་དེ་རྒྱ་གར་ཀར་ནཱ་ཊ་ཡུལ་སྐད་ཐོག་བསྒྱུར་གནང་བ་དེ་དབུ་འབྱེད་གནང་སོང་། ད་རིང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ལྷན་ཚོགས་དེ་གོ་སྒྲིག་ཞུ་མཁན་གཙོ་བོ་དེ་ནི་རྒྱ་གར་ཀར་ནཱ་ཊ་མངའ་སྡེའི་གཞུང་དང་སྦེང་ལོར་ནང་གི་དཀོན་མཆོག་གསུམ་རྒྱ་གར་ནང་པའི་ཆོས་ཚོགས་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་གྲྭ་ཚང་བཅས་ཚོགས་པ་ཁག་གསུམ་ཐུན་མོང་གིས་གོ་སྒྲིག་ཞུས་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་འདིའི་ཐོག་འཕགས་བོད་གཉིས་ཀྱི་ཆབ་སྲིད་པ་དང་གཞུང་ཞབས་པ། དེ་བཞིན་སློབ་ཕྲུག་བཅས་ཤེས་ལྡན་མི་སྣ་སྟོང་ཕྲག་འགའ་ཤས་ཤིག་ཚོགས་ཞུགས་གནང་འདུག་ཅིང་། འདི་ཚེས་24ཉིན་གྱི་ཞོགས་པར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་མཁའ་ལམ་བརྒྱུད་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་ཨ་རིའི་ཁང་ལུགས་གཙང་མ་དང་སྨྲ་བརྗོད་རང་དབང་གི་སོགས་ལ་བསྔགས་བརྗོད་བྱེད་མཁན་རྒྱ་རིགས་སློབ་མ་ཞིག་ལ་རྒྱ་ནག་ནང་ལ་སྐྱོན་བརྗོད་ཤུགས་ཆེན་བྱས་འདུག་ཨ་རིའི་མེ་རི་ལེན་ཌི་གཙུག་ལག་སློབ་གཉེར་ཁང་གི་སློབ་མཐར་མཛད་སྒོ་ལ་སློབ་ཐོན་པ་རྒྱ་རིགས་སློབ་མ་བུད་མེད་ཅིག་གིས་གཏམ་བཤད་ནང་། ཨ་རིའི་ཁང་ལུགས་གཙང་མ་དང་སྨྲ་བརྗོད་རང་དབང་གི་སོགས་ལ་བསྔགས་བརྗོད་བྱས་ནས། རྒྱ་ནག་ལ་ཟུར་ཟ་བྱས་པའི་གི་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གཙོས་རྒྱ་མི་ཚོས་མོ་ལ་སྐྱོན་བརྗོད་དང་སྡིགས་ར་སོགས་ཆེན་པོ་བྱས་པའི་གི་མཐར་བུད་མེད་དེས་དགོངས་སེལ་ཞུ་དགོས་པ་ཡང་བྱུང་འདུག་རྒྱ་ནག་ནང་ལ་སྐྱོན་བརྗོད་དང་དོ་སྣང་ཆེན་པོ་སྤྲད་པ་ལ་བརྟེན་ནས་ཁོ་མོའི་གཏམ་བཤད་དེའི་སྐོར་ལ་རྒྱལ་སྤྱིའི་བརྒྱུད་ལམ་ཁག་ནང་ལ་བཀོད་སྤེལ་བྱས་འདུག་ལ། མེ་རི་ལེན་ཌི་གཙུག་ལག་སློབ་གཉེར་ཁང་དེ་གིས་སྤེལ་བའི་བསྒྲགས་གཏམ་ཞིག་གི་ནང་། རྒྱབ་སྐྱོར་གྱི་ཚུལ་དུ་རང་དང་ལྟ་བ་ལངས་ཕྱོགས་མི་མཐུན་པ་ཚོ་དང་གུས་ཞབས་ལྡན་པའི་གི་ཐོག་ནས་གྲོས་བསྡུར་བྱ་རྒྱུ་དེ་ནི། མཐོ་སློབ་དེའི་ཁོར་ཡུག་དེའི་ཕྱི་ལོགས་སུ་དགོས་ངེས་ཆེ་བའི་གི་ལག་རྩལ་ཞིག་ཡིན་པ་དང་། དེ་བཞིན་མོས་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་ཡོད་སྐོར་ཡང་བརྗོད་ཡོད་པ་རེད། ཡང་སུད་སི་རི་ཀོན་ཆོས་འཁོར་དགོན་དུ་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་ཆེད་དུ་བསྔོ་སྨོན་གནང་ཡོད་པའི་སྐོར་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་གཏོང་བ་ཞིག་ཉན་རོགས་ཞུ། སུད་སི་བོད་མིའི་ལྟེ་གནས་རི་ཀོན་བོད་ཁང་གི་ནང་སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་བུད་མེད་གཙོ་བོར་གྱུར་པའི་མི་གྲངས་100ལྷག་ཙམ་ལྷན་འཛོམས་ཀྱིས་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པས་དབུས་པའི་རིགས་གསུམ་མགོན་པོའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། དེ་དང་ཆབས་ཅིག་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་ཉེ་ཆར་སྐུ་ལུས་མེ་མཆོད་འབུལ་མཁན་དགེ་འདུན་འཇམ་དབྱངས་བློ་གསལ་ལགས་ཀྱིས་དབུས་སྤྱི་དོན་གྱི་ཆེད་བློས་གཏོང་གནང་མཁན་རྣམས་ཀྱི་སྐུ་པར་གྱི་མདུན་མཆོད་མེ་བརྒྱ་རྩར་བཤམས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་དེ་ལྟར་བསྔོ་སྨོན་གསོལ་འདེབས་གནང་སོང་། བསྔོ་སྨོན་གསོལ་འདེབས་གནང་པའི་རྗེས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་རང་ལུས་མེར་སྲེག་གནང་མཁན་ཚོའི་དགོས་འདུན་སྙིང་ལ་བཅངས་ཏེ་འཁོས་དཔག་འོས་འགན་སྒྲུབ་དགོས་པའི་སྐུལ་མ་གནང་སོང་། ཁོ་རང་ཚོ་གི་བརྡ་ལན་འདི་སྤྱི་བཏང་བརྡ་ལན་འདི་ འཛམ་གླིང་རྒྱལ་སྤྱི་ལ་བརྡ་ལན་ཞིག་བཏང་གི་ཡོད་རེད། བོད་ནང་ལོགས་དཀའ་ངལ་ཡོད་པ། དངོས་གནས་དྲང་གནས་བོད་ནང་ལོགས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པ། ཆོས་དང་རིག་གཞུང་སྲུང་སྐྱོབ་རེད། རྩ་དོན་རེད། དེ་འདྲས་ཀྱི་ཐོག་ནས་འདི་བརྡ་ལན་དེ་བཏང་གི་ཡོད་རེད། བརྡ་ལན་དེ་ལས་ལྷག་ཅིག་ག་རེ་བཏང་དགོས་རེད་ད། བརྡ་ལན་དེ་ལས་ལྷག་དེ་ངས་བསམ་བློ་བཏང་པ་ཡིན་ན་ང་ཚོ་ལ་བཏང་གི་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་རེ་ཀོང་གི་བོད་མིའི་སྤྱི་ཁང་གི་མདུན་ནས་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ཁག་བཤད་ཚར་བ་ཡིན། རྣམ་པ་ཚོ་ཡིས་ང་ཚོ་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བཞུགས།